ད་ལན་གྱི་མཁན་མོའི་མཚན་གནས་བཞེས་མཁན་ཁྲོད་མཁན་མོ་ཀུན་དགའ་འོད་མཚོ་དང་ཀུན་དགའ་དཔལ་སྒྲོན། ངག་དབང་དབྱངས་དགའ་བཅས་ཡིན་པ་དང་། ཁོང་རྣམས་ཀྱིས་སྔར་ལོ་རྒྱུས་དུ་བྱུང་མ་མྱོང་བའི་མཚན་གནས་ཆེན་པོ་འདི་འདྲ་ཞིག་ཐོབ་པར་དགའ་སྐྱོ་གཉིས་འདྲེས་ཀྱི་ཚོར་བ་བྱུང་ཞེས་གསུངས་སོང་། མཁན་མོ་གི་ཟེར་རེ་མཚན་གནས་ཟེར་དེ་རེད་ཟེར་རེ་ལས་སླ་བོ་དང་ཟེར་རེ་དེ་མ་ཡིན་པ་ཡིན་ཙང་དེ་ཚོ་བ་དེ་མེད་དུ་གནང་འདུག་ལ་ག་རེ་ལས་ཀྱི་རེད་ཟེར་དེ་ཚོ་བ་ཨ་ནི་ལས་འགན་ཅིག་ལས་ཀྱི་ཡོད་རེད། ད་རེས་དེ་ཚོ་དེ་རེད་ཟེར་རེ་སོ་སོ་གི་ཟེར་རེ་ཨ་ནི་ནང་ནང་དང་ཟེར་རེ་ཨ་ནི་ལ་གཞུང་དང་ད་ནི་གང་ལ་གང་འཚམ་ད་དེ་ཚོ་ཚང་མ་ལ་དེ་བྱེད་ཡོང་དེ་ཚོ་བ་ག་འདྲ་འདྲ་བོ་ཅིག་འགྲོ་ཐུབ་ཡོང་། ཁོང་རང་རྣམ་པ་ཚོ་གི་ཟེར་རེ་དགོངས་བཞེད་ལྟར་དུ་འགྲོ་ཐུབ་ཨེ་ཡོང་བསམ་པ་གི་ཨ་ནི་ངོ་ཚ་འདྲ་བོ་ཅིག་དང་། དེ་རེད་དེ་འདྲ་གི་ཟེར་རེ་ཁོང་རང་དེ་ཚོ་གི་ངས་རེ་དེ་འདྲ་གི་གོ་སྐབས་བཟང་པོ་ཅིག་གནང་ནས་ཟེར་རེ་གྲུབ་འབྲས་རེ་ཅིག་ཐོན་ཡོང་དུས་ཚོ་བ་ཨ་ནི་སོ་སོ་དགའ་སྣང་འདྲ་བོ་ཅིག་ཟེར་རེ་དེ་གནང་འདུག་ལ་ཟེར་རེ་དེ་འདྲ་འདྲ་བོ་ཅིག་རེད། དེ་ཡང་བཙུན་མ་སྤྱི་དང་ལྷག་པར་དུ་དཔལ་ས་སྐྱའི་ཆོས་བརྒྱུད་ཀྱི་བཙུན་མ་ཚོ་ལ་དགེ་འདུན་པ་དང་གཅིག་མཚུངས་ཀྱི་བསླབ་པ་སློབ་གཉེར་གྱི་གོ་སྐབས་བཟང་པོ་ཡོད་པ་འདི། གཙོ་བོ་༸གོང་ས་མཆོག་གི་རླབས་ཆེན་གྱི་དགོངས་བཞེད་དང་མཐུན་པ་སྐྱེས་ཆེན་དམ་པ་རྣམས་ཀྱི་ཐུགས་རྗེ་བཀའ་དྲིན་ལས་བྱུང་བ་རེད་ཅེས་གསུང་གི་འདུག། བཙུན་མའི་བཤད་གྲྭ་དེ་ལ་ཨ་ནི་ཅིག་བསླབ་པ་སློབ་གཉེར་གཞུང་ཆེན་ཁག་ལ་དགེ་འདུན་པ་ཚོ་ག་ཚོད་གནང་གི་ཡོད། དེ་གཅིག་ཡོངས་རྫོགས་ང་ཚོ་ལ་དེ་བསླབ་པ་སློབ་གཉེར་ཕུལ་ཐུབ་པ་དང་། ད་དེ་ཕུལ་ནས་ད་ཧ་ལམ་ལོ་13ཙམ་ནང་ལ་ཨ་ནི་ཅིག་ང་ཚོ་དེ་སྤྱི་བཏང་ནས་བཀའ་བཅུ་པ་དང་ཨ་ནི་སློབ་དཔོན་མ་ཐོན་མཁན་མང་པོ་ཡོད། དེའི་ནང་ནས་ཨ་ནི་ཅིག་ང་ཚོ་ཅིག་བཙུན་མ་གསུམ་ལ་བསླབ་པ་ཅིག་ཐོན་མཁན་ཨ་ནི་ཅིག་རྩེ་ཕུད་གྲས་གསུམ་ལ་ཨ་ནི་ང་ཚོ་མཁན་མོ་མཚན་མོ་ཕུལ་ཡས་དེ་འདྲ་རེད། རྩ་བའི་༸གོང་ས་མཆོག་གི་རླབས་ཆེན་གྱི་དགོངས་བཞེད་འོག་བཙུན་མའི་ཆོས་སྡེ་ཁག་ཏུ་གཞུང་ཆེན་ཁག་ལ་ཐོས་བསམ་སློབ་གཉེར་བྱ་རྒྱུའི་གོ་སྐབས་བསྐྲུན་གནང་མཛད་ཡོད་པ་དང་། ད་བར་བཙུན་མའི་ཁྲོད་ནས་དགེ་བཤེས་མ་དང་སློབ་དཔོན་མ། མཁན་མོ་བཅས་མང་པོ་ཐོན་མུས་ཡིན་པ་རེད། ཐེངས་འདིར་མཁན་མོའི་མཚན་གནས་བཞེས་པར་བཤད་གྲྭའི་ནང་གཏན་འབེབས་ལྟར་གྱི་གཞུང་ཆེན་ཁག་ཐོན་དགོས་པ་མ་ཟད། དཔེ་ཁྲིད་ཀྱི་ཉམས་མྱོང་དང་བཅས་མ་འོངས་པར་བསྟན་དང་འགྲོ་བ་ལ་ཞབས་ཕྱི་ཞུ་འདོད་ཀྱི་ཆོད་སེམས་ཡོད་དགོས་པ་བཅས་ཆ་རྐྱེན་མང་པོ་ཞིག་ཡོད་པ་རེད་འདུག། དང་པོ་དེ་ལ་གཞི་བཙུན་མ་ཡིན་པ་ཅིག་དགོས་ཀྱི་འདུག་རེད་བ་ལ། གཉིས་པ་དེ་ལ་ནི་ཅིག་ལོ་10གི་རིང་ལ་གཞུང་ཆེན་ཁག་ལ་བསླབ་པ་སློབ་གཉེར་མཐར་སོན་པ་ཅིག། དེ་ཡང་ནི་ཅིག་བསླབ་པ་སློབ་གཉེར་མཐར་ཕྱིན་པ་ཡིན་པ་ལ་ང་ཚོས་ལོ་10ནང་ལ་སློབ་དཔོན་ཅིག་ཐོན་དགོས་རེད། སློབ་དཔོན་གྱི་ལག་ཁྱེར་དེ་ཡང་ཨ་ནི་ཅིག་ཐོན་པ་མ་ཟད་རྩེ་ཕུད་གྲས་ཡིན་པ། དེ་རྩེ་ཕུད་གྲས་ཡིན་པའི་སྒང་ལ་ཨ་ནི་ཅིག་ཁོང་གཞན་ལ་ཨ་ནི་ཅིག་སློབ་གཉེར་ཅིག་སློབ་ཁྲིད་གནང་ཡ་ལོ་གསུམ་བཞི་གི་དེ་འདྲའི་གི་ཉམས་མྱོང་ཡོད་པ། མ་འོངས་པ་ཡིན་ན་ཡང་ཨ་ནི་ཅིག་བཙུན་མ་ཚོ་ལ་རེད། ཅིག་ནང་བཞིན་གྱི་གཞིས་ཆགས་ཁག་རེད། མི་མང་ཚོ་ལ་ཡང་ཆོས་བཤད་ཐུབ་པའི་གི་ཨ་ནི་ནུས་པ་དང་། དེ་འདྲའི་ཅིག་ལ་ཆ་རྐྱེན་དེ་འདྲ་ཅིག་བསྒྲིགས་བྱས་ཨ་ནི་ང་ཚོ་དེ་བཙུན་མ་ཚོ་ལ་ཅིག་ཆ་རྐྱེན་འདིའི་ཐོག་ནས་ཨ་ནི་མཚན་གནས་ཅིག་ཕུལ་བ་རེད། མཚན་གནས་འབུལ་བཞེས་མཛད་དོན་ཡང་མ་འོངས་པར་བསྟན་པ་དང་འགྲོ་བའི་དོན་བྱེད་པར་ནུས་པ་ཆེ་བ་དང་གོ་སྐབས་བཟང་བ་ཡོད་པའི་རྒྱུ་མཚན་གྱིས་ཡིན་ཞེས་གསུང་གི་འདུག། མཁན་མོ་ཀུན་དགའ་དཔལ་སྒྲོན་ལགས་ནས་༸གོང་ས་མཆོག་དང་རིས་མེད་སྐྱེས་ཆེན་རྣམ་པའི་རླབས་ཆེན་གྱི་དགོངས་བཞེད་འོག་བོད་སྐད་དང་བོད་ཡིག་མཐོང་ཐོས་མེད་པའི་བཙུན་མ་ཞིག་ལ་མཚན་གནས་ཆེན་པོ་འདི་འདྲ་ཞིག་ཐོབ་པར་ཧ་ཅང་སྐལ་བ་བཟང་པོ་ཡིན་ཞེས་དང་། མ་འོངས་པར་ཁོང་རྣམ་པའི་དགོངས་བཞེད་བཞིན་བལ་བོད་ས་མཚམས་ཁག་ཏུ་ནང་ཆོས་ཁྱབ་སྤེལ་གྱི་ཞབས་ཞུ་གང་ནུས་ཞུ་རྒྱུ་ཡིན་ཞེས་གསུང་གི་འདུག། རང་དང་པོ་ད་ཨ་ནེ་འཇུ་དུས་སྐབས་སུ་ད་བོད་སྐད་དང་ཨ་མཆོག་ལ་ཆེས་ཆེར་གོ་མྱོང་མེད་ལ། ཨ་ནི་ད་བོད་ཡིག་གི་ཡི་གེ་ཡང་མཐོང་མྱོང་མེད་ལ། དེ་འདྲ་ཡིན་དུས་དེ་ལྟ་བུ་ཙམ་འདི་ལ་སླེབས་ནས་ད་སློབ་བུ་མཐར་ཕྱིན་ནས་ཨ་ནི་ཁྱེད་རིན་པོ་ཆེ་བསོད་ནམས་རྒྱ་མཚོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་འདི་ག་ལབ་རེད། དེ་འདྲའི་མཁན་མོ་གི་མཚན་གནས་ཐོབ་པ་འདི་ལ་ད་ཆུད་ཟོས་སུ་མ་བཏང་བར་ཁོ་རང་ཁྱེད་རིན་པོ་ཆེ་བསོད་ནམས་རྒྱ་མཚོ་མཆོག་ཁོ་རང་གིས་ད་ཨ་ནི་བཀའ་གནང་བཞིན་ལམ་སྟོན་གང་གནང་པ་ནང་བཞིན་ཨ་ནི་སྒྲུབ་ཐུབ་ཡོད་པ་ལ་དམིགས་ཡུལ་ཆེན་པོ་ཡོད་རེད། སྤྱིར་བཏང་བཙུན་མའི་བཤད་གྲྭ་འདི་ཕྱི་ལོ་2009ལོ་གསར་འཛུགས་གནང་ཡོད་ཅིང་། འཛིན་གྲྭ་ཡང་སྔོན་འགྲོ་དང་ལོ་རིམ་དང་པོ་ནས་བརྒྱད་པ་བར། དེ་ནས་བཀའ་བཅུ་པ་དང་སློབ་དཔོན་དང་མཁན་མོའི་བར་ཡོད་པ་རེད། ད་བར་བཤད་གྲྭ་འདི་ནས་སློབ་དཔོན་ཐོན་རེ་གཉིས་ཐོན་ཟིན་ཡོད་འདུག་པ་དང་། ད་ལྟའི་ཆར་བཤད་གྲྭའི་ནང་བཙུན་མ་60མ་ཟིན་ཙམ་དང་དགེ་ལས་དྲུག། དེ་བཞིན་ཁོར་ཡུག་ལྷན་ཚོགས་དང་འཕྲོད་བསྟེན་ལྷན་ཚོགས། ཤེས་ཡོན་ལྷན་ཚོགས་བཅས་ཡོད་པ་རེད་འདུག། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས།